ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཁ་སང་ང་དེ་ལོ་རྟགས་དེ་ཀློག་ཡིན་པ། འོ་དེ་ལྟ་ཉན་ཡག་པོ་རག་ཤག་ཨ་ནི་ཡང་ལོ་རྟགས་ཁ་སང་དེ་ལོ་འཁོར་12ཀྱི་ལོ་རྟགས་དྲུག་ཅིག་ལྷག་བསྡད་ཡོད། ད་ནི་མ་བྱས་ནས་ལྷག་བསྡད་ཡོད། དེ་ནི་མ་དེ་རིང་ཅིག་མཉམ་སྤྱོད་ཞུ་ཡས་འདུག་ཟེར་རྣམ་པ་ཚོ་ལ། དེ་བྱས་ར། ཨ་ནི་ཁ་སང་ང་ཚོ་དེ་སྐོར་ར་ལ་འགྲོ་དུས་དེ་སྔོན་ལ་ད་བརྙན་ཐུང་ཏིས་ཏིས་ཏིས་ལེན་ཡོད་ར། འོང་དེ་ཕྱོགས་བསྡུས་ཅིག་བྱས་ནས་ཉུང་ཉུང་ཅིག་བླུག་དགོས་བསམ་སོང་། སྐོར་ར་འགྲོ་དུས་དེ་ཡང་བརྙན་ཐུང་མང་པོ་ལེན་མི་འདུག་སྐོར་ར་རྒྱག་བསྡད་དགོས་ར། ཡང་བརྙན་ཐུང་ལེན་བསྡད་ན་ཅོག་ཚ་བོ་ཤོར་དོ། ཅོག་ཚ་བོ་བྱས་མི་ཡིས་མི་ཆོས་བྱེད་བསྡད་དེ་སྐོར་ར་ལེན་ན་བདེ་པོ་མེད་སྐྱོ་འགྲོ་ཅིག་རེད་ཤག་ང་ནི། ཡིན་ན་ཏིས་ཏིས་ལེན་ཡིན་པ། འོང་དེ་ཅིག་བྱས། ཨ་ནི་རྣམ་པ་ཚོ་སྐད་ཆ་དྲི་ཡས་ཅིག་ཡོད། ང་འུར་ཚ་བོ་ཤོར་འདུག་བས། ངའི་སྤུན་ཀྱག་ཅིག་གིས་ང་འུར་སེ་འདུག་ད་ལབ་སོང་ད། ཁ་སང་ང་འདི་འདྲ་ལབ་པ། དྲན་པ་བརྗེད་ཆོག་ཆོག་དེ་ཡེ་ཤེས་ང་གཉིས་བརྙན་ཐུང་བཟོས་ཡིན་པ། དེ་ནང་དྲན་པ་བརྗེད་ཆོག་ཆོག་དེ་སུ་རེད་ལབ་དུས་ཙམ་པ། སྤྱིར་བཏང་ཡེ་ཤེས་དྲན་པ་བརྗེད་ཆོག་ཆོག་རེད། ཡིན་ན་ང་སྤུ་གུ་སྐྱེས་པ་ནས་བྱས་ན་ང་དྲན་པ་སྐྱོ་རུ་འགྲོ་ཤག་ལབ་ཡིན་པ། འོ་དེ་ངའི་སྤུན་ཀྱག་ཅིག་ལབ་སོང་ད། མིང་མ་ལབ་དགོས་ར། འུར་སེ་འདུག་ད་ས། སྤུ་གུ་གཅིག་སྐྱེས་ནས་དྲན་པ་སྐྱོ་རུ་འགྲོ་ན་ཨ་ནི་སྤུ་གུ་བཞི་ལྔ་སྐྱེས་ན་ག་རེ་བྱེད་ཀྱི་ཡིན་ན་ལབ་ས། ང་གད་མོ་དཔེ་ཤོར་སོང་ར། འོ་དེ་ཡིན། ལོ་རྟགས་རྟ་དེ་ཀློག་གི་ཡིན་ད་ཟེར། ང་རང་ལོ་རྟགས་རྟ་རེད། ཅིག་ལྟ་བ་ང་རང་ཚོ་མཉམ་དུ་ལ། ལོ་རྟགས་རྟ་ཟེར། མི་གཞན་ལ་བརྩེ་དུང་ཡོད་ཟེར། ད་བརྩེ་དུང་ཡོད་ཟེར་ར། སྙིང་རྗེ་ཆེ་ཟེར། ཚོད་དཔག་གི་ནུས་པ་ཡོད་ཟེར། བློ་རིག་གསལ། ཁ་ལྕེ་བདེ་ཟེར། དེ་ཡིན་ས་རེད་ད། ང་ཁ་བདེ་བོ་ཨོ་ཙི་ཡོད་རེད་ད། བྲེལ་མྱུར་ཆེ་ཟེར་ར། བྲེལ་བ་ཚ་བོ་འདུག་ཟེར། དེ་ཧ་གོ་མ་སོང་ར། ང་ཏི་སི་ལྷོད་ལྷོད་འགྲོ་བཞིན་ཡིན་པ་མི། རང་གཤིས་བརྟན་པོ་ཡིན་ཟེར་ར། ཨ་ནི་བཟང་ངན་གཉིས་ཀའི་རྣམ་པ་ཕྱི་རུ་མངོན་ཟེར། འདི་ང་འདྲ་བོ་ཞིག་མཐོང་སོང་། ང་ད་ཡག་ག་ཡིན་ན་རེད། སྡུག་ག་ཡིན་ན་རེད། ལམ་སང་ཕྱི་ལོགས་སྟོན་ཡིན་ན་ཨེ་འདྲས། དེ་མི་ཨ་སྦས་ནས་བཞག་ཡ་འདྲ་བོ་དེ་ཅི་ཞིག་མེད་ར། ང་ཏིས་སྟེགས་པོ་འདྲ་ཚོར་གྱི་འདུག་ད། སྐད་ཆ་ཡག་པོ་བཤད་མི་ཤེས་ལབ་ས། སྐད་ཆ་ཡག་པོ་བཤད་མི་ཤེས་ལབ་ཡ་དེ་དངོས་གནས་ཁོ་རང་རེད། ང་ཡང་སྐད་ཆ་མི་འགའ་ཤས་ཁ་འཇམ་པོ་བྱས་སྐད་ཆ་དཔེ་སྙན་པོ་བཤད་ཡོད་ད། ང་འོང་དེ་ཅིག་བཤད་ཤེས་མེད། སྐད་ཆ་ཁ་རི་ཁ་ཐུག་རེད། སྐད་ཆ་ཡག་པོ་བཤད་མི་ཤེས་ལབ་ས། དེ་རེད། བརྩེ་དུང་གི་ཉེན་ཁ་ཧ་ཅང་ཆེ་ས། ད་བརྩེ་དུང་གི་ཉེན་ཁ་འཕྲད་ཉེན་ཁ་འདུག་ས། ཨ་ནི་ལོ་རྒས་ན་རྒྱུ་འབྱོར་འབྲིང་ཟེར་ར། ད་ལོ་ཡར་ཆེ་རུ་ཆེ་རུ་སོང་ན་རྒན་འཁོགས་འདྲ་ཆགས་ན་རྒྱུ་དང་འབྱོར་བ་དེ་འབྲིང་འདྲ་བོ་ཅིག་རེད་ཤག་ཟེར་ར། བར་སྐབས་སུ་བྱ་བ་མི་བཟང་མོད་ཟེར། ད་གནས་སྐབས་རིང་ལ་ཁོ་ར་བར་སྐབས་འོན་ཏེ་བྱ་བ་ཡག་ག་དེ་འདྲ་གང་ཡང་མི་འདུག་ལབ་ཟེར་ར། ཧུར་ཐག་གིས་བསྒྲུབས་པ་ཡིན་ན་བྱ་བ་དེ་འབྲིང་ཡིན་ཟེར། དེ་ནས་བྱ་བ་གཅིག་ཞིག་བསྒྲུབས་ཀྱང་ཡུན་རིང་དགོས་པ་གཙོ་བོ་ཡིན་ཟེར། ད་བྱ་བ་ལས་ཀ་ག་རེ་འདྲ་བོ་ཅིག་འགོ་བརྩམས་པ་ཡིན་ན་ཡང་དེ་ཡུན་རིང་པོ་བྱས་ནས་དེ་སྒྲུབ་ཡས་དེ་གཙོ་བོ་ཡིན་ལབ་ཟེར། ཨ་ནི་གྲོགས་དེ་ག་རེ་ཡག་ག་འདུག་ལབ་ན། སྟག་དང་ལུག་དང་ཁྱི་གསུམ་དེ་གྲོགས་ལ་བཟང་ཟེར། བྱ་བ་དེ་རྩོམ་པ་པོ་དང་སྒྱུ་རྩལ་བ་ཟེར། ད་བྱ་བ་རྩོམ་པ་པོ་དང་སྒྱུ་རྩལ་བ་དེ་འདྲ་ནི་གང་ཤེས། ཏིས་འདི་བྱས་ཤག་ང་དེ་རིང་ཆམ་པ་རྒྱག་འདུག་འོན་ཏེ་མིད་པ་བདེ་བོ་ཞེ་དྲག་མི་འདུག་དེ་རིང་ཆམ་པ་རྒྱག་ནས་ཉིན་གང་འདྲ་ཅིག་ཉལ་བསྡད་པ། ཉིན་གུང་ཡེ་ཤེས་ཀྱིས་ཁ་ལག་བཟོས་ནས་སྤྲད་སོང་ར། ཨ་ནི་ཏིས་གང་ཞིག་བདེ་བོ་ཞེ་དྲག་མི་འདུག་འོ་དེ་བྱས་ནས་ཉལ་བསྡད་ཡིན། དངོས་གནས་བྱས་ན་དེ་རིང་ཉིན་གུང་བཟོས་ཉིན་གུང་བླུག་དགོས་བསམ་ས་བྱུང་མ་སོང་། ཉིན་གུང་ཉལ་བསྡད་ཆམ་པ་སྨན་ཟས་ཕྱིན་པ་ཏིས་དྲག་ཤག་རང་དགོང་དག་སྐོར་ར་འགྲོ་ཡིན་པ། སྐོར་ར་ནས་མར་སླེབས་ནས་ད་དེ་འདྲ་བཟོ་བསྡད་ཡོད་ཟེར། ཨ་ནི་ལོ་རྟགས་ལུག་དེ་རེད་འདུག་ཟེར། ལུག་དེ་མང་པོ་ཞིག་འདུག་ད་ར། ངས་མགྱོགས་པོ་ཀློག་ག་ལུག་དེ་ཟེར་ར། ཡིད་དུ་འོང་ཞིང་ཟེར། བརྟན་པོ་ཡིན་ཟེར། ད་ལུག་དེ་དངོས་གནས་ང་ཚོ་ལྟ་ན་སྙིང་རྗེ་བོ་རེ་ཡོད་ཨ། ར་དང་ལུག་ལབ་ན་ལུག་དེ་སྙིང་རྗེ་ཡོད། ང་མཚམས་མཚམས་འདི་སེམས་ཅན་དེ་ར་ལྟ་ནས་བཟོས་རེད་བསམ་གྱི་འདུག་ད། ད་འདི་སུས་དང་པོ་བཟོ་མཁན་དེ་སུས་བཟོས་ཡོད་ན་ང་ནི་ཧ་གོ་མ་སོང་ར། དེ་དྲ་ཐོག་ནས་ངས་བཙལ་ཡིན་པ། ཨ་ནི་ལུག་དེ་ཡིད་དུ་འོང་ཞིང་བརྟན་པོ་ཡིན་ཟེར་ར། ཡིད་དུ་འོང་ལབ་ན་རྣ་བར་འགྲོ་བོ་དང་ཨ་ནི་གཤིས་ཀ་དེ་བརྟན་པོ་རང་བཞིན་ལབ་དགོས་ར། མི་རང་བཞིན་དེ་བརྟན་པོ་ཡིན་ཟེར་ར། བྱམས་བརྩེ་ཡོད་ཟེར། བསམ་བློ་གི་ནུས་པ་ལྡན་ཟེར། ཕྱི་ཚུལ་དེ་དང་ཟེར། ནང་དུ་ནུས་པ་ལྡན་པའི་ཟེར། མི་ལ་ངོ་རྒོལ་བྱེད་ཟེར། རང་གི་བཟང་ཆ་རང་གིས་སྔོན་འགོག་བྱེད་ཟེར། ད་སོ་སོ་གི་བཟང་ཆ་ཅིག་ཡོད་ར། འོན་ཏེ་སོ་སོ་གིས་སྔོན་འགོག་བྱེད་དགོས་རེད་ལབ་ཟེར་ར། བཟང་དྲགས་ན་ཡང་དཀའ་ངལ་ཡོད་རེད་ལབ་ཀྱི་ཡོད་ས་རེད། སྡུག་རུས་ཡོད་ཟེར་ལུག་ལ། ཨ་ནི་མི་གཞན་པར་མགོ་སྐོར་གཏོང་བའི་ནུས་པ་ལྡན་ཟེར། ད་མི་གཞན་ལ་མགོ་སྐོར་གཏོང་ཡག་གི་ནུས་པ་ཡོད་ཟེར། མི་འགའ་ཤས་ཡང་མགོ་སྐོར་གཏང་ག་བྱས་ན་མགོ་སྐོར་གཏང་ཐུབ་ཀྱི་མེད་ཨ། འོ་འདི་འདྲ་བ་ཡིན་ས་མ་རེད་ཟེར། ལོ་རྟགས་ལུག་དེ་ཡིན་ན་མི་གཞན་ལ་དེ་མགོ་སྐོར་གཏང་ཡག་གི་ནུས་པ་དེ་ཡོད་རེད་ཟེར། རང་གཤིས་ལ་བཟང་ངན་གཉིས་ཡོད་ཟེར། རང་གི་གཤིས་ཀ་ལ་ད་བཟང་ངན་གཉིས་ཡོད་ཟེར། ད་འདི་ད་མི་མང་ཆེ་ལ་ཡོད་རེད་བསམ་གྱི་འདུག་ར། བཟང་ང་དང་ངན་པ་གཉིས་ཆ་ཡོད་ར་ཡ། བརྩེ་དུང་ཧ་ཅང་གི་གཙོ་བོར་བྱེད་ཅིང་འདིའི་ཕྱོགས་ལ་ཟེར་སྡུག་རུས་མེད་ཟེར། བརྩེ་དུང་འདི་དཔེ་གཙོ་བོ་བྱེད་ཀྱི་འདུག་ལབ་ཟེར་ར། ཡིན་ན་ཡང་འོ་འདི་བརྩེ་དུང་གི་ཕྱོགས་ལ་ཡང་སྡུག་རུས་མི་འདུག་ལབ་ཟེར་ར། ལོ་ཇེ་ཆེར་སོང་བ་དང་བསྟུན་ནས་མཚན་སྙན་གྲགས་དང་རྒྱུ་འབྱོར་བ་སོགས་ཀྱང་དེ་བཞིན་འཕེལ་ཟེར། ད་ལོ་ཡར་ཆེ་རུ་ཆེ་རུ་སོང་བ་དང་བསྟུན་ནས་ནི་མཚན་སྙན་གྲགས་དང་རྒྱུ་འབྱོར་བ་དེ་ཚོ་ཀྱང་དེ་ནང་བཞིན་གྱི་ཡར་འཕེལ་འགྲོ་ཡི་འདུག་ཟེར། ལོ་ཆེ་རུ་ཆེ་རུ་སོང་བ་ནང་བཞིན་མཚན་སྙན་གྲགས་དེ་ཚོ་འཕེལ་གྱི་འདུག་ཟེར། གཞོན་ནུའི་དུས་སུ་མི་ཆེན་དང་འཕྲད་ནས་རོགས་བྱས་ན་བྱ་བ་ཐམས་ཅད་བདེ་ལེགས་ངང་འགྲུབ་ཟེར། གཞོན་ནུ་ད་གཞོན་གཞོན་སྐབས་སུ་ཨ་ནི་མི་ཆེ་དེ་འདྲ་ལབ་དགོས་ར། མི་ཆེན་དེ་འདྲ་དང་འཕྲད་ནས་དེ་ཚོ་གི་རོགས་པ་བྱས་པ་ནི་བྱ་བ་ག་རེ་ཡིན་ན་ཡང་བདེ་ལེགས་ངང་ལ་འགྲུབ་ཀྱི་འདུག་ཟེར། སྙིང་ནད་ཚབས་ཆེ་ཟེར། ད་སྙིང་གི་ན་ཚ་ལ་ཡོད་ས་རེད། དེ་ཚབས་ཆེ་བོ་ཡོད་ས་རེད། བྱ་བ་སྒྲུབ་སྐབས་དཔྱད་པ་བཏང་ནས་བསྒྲུབ་ན་ཧ་ཅང་བཟང་ཟེར། བྱ་བ་སྒྲུབ་པའི་སྐབས་སུ་ཨ་ནི་བརྟག་དཔྱད་བྱས་ནས་ར་ལས་ཀ་བྱེད་པ་ཡིན་ན་ནི་ཡག་པོ་འདུག་ཟེར། ཡོས་དང་ལུག་དང་ཁྱི་གསུམ་འདི་གྲོགས་ལ་ཡག་པོ་འདུག་ཟེར། བྱ་བ་དེ་རི་མོ་བ་དང་སྤྱི་གཉེར་བ་དང་མཛེས་རྩལ་འགྲེམས་སྟོན་པ། འོ་འདི་འདྲ་ཡག་པོ་འདུག་ལ། ད་ལོ་རྟགས་སྤྲེའུ་དེ་ཀློག་གིན་འདུག་ཟེར། ལོ་རྟགས་སྤྲེའུ། སྤྲེའུ་དེ་ངའི་པཱ་ལགས་ལོ་རྟགས་སྤྲེལ་ལོ། དེ་སྔོན་ལ་ལུག་ཀློག་ས་ད་སྤྲེལ་རེད་ད། སྤྲེའུ་དེ་ཡང་ཁོ་རང་སྤྲེའུ་འདྲ་བོ་འདྲ་ཅིག་བྲིས་ཡོད་ཟེར་ད། བློ་རིག་སངས་ཤིང་གསལ་ཞིང་ཟེར། སྙིང་ཉེ་བ་ཟེར། སྤྲེའུ་རེད་དེ་དངོས་གནས་སྤྱང་པོ་དཔེ་བརྩི་གི་ར་ང་ཚོ། ཁ་ཤས་སྔོན་མ་སྔོན་མ་ང་གོ་མྱོང་ཡོད་ད། སྤྲེའུ་གི་ག་རེ་ཞིག་སྐྱག་པ་འདྲ་ཅིག་ཟ་ན་ཀླད་པ་དཔེ་སྤྱང་པོ་ཆགས་ཀྱི་རེད་ལབ་ཅིག་ང་གོ་སོང་ད། འདི་དངོས་གནས་ཡིན་ན་གམ་ན། བློ་རིག་སངས་ཤིང་སྙིང་ཉེ་བ་ཟེར་ར། ཕྱོགས་ཀུན་ལས་རྣམ་པར་རྒྱལ་བ། ད་ཕྱོགས་ཚང་མ་ལས་རྣམ་པར་རྒྱལ་བ་ལབ་ན་ད་དམིགས་བསལ་འདྲ་ཅིག་ཡིན་ལབ་ཡོད་ར་ཁོ། འོན་ཀྱང་མཚན་སྙན་གྲགས་གཙིགས་སུ་འཛིན་ཟེར། ད་མཚན་སྙན་གྲགས་དེ་ཡང་རྩ་ཆེན་པོ་བརྩི་མཁན་ཅིག་རེད་ད། ཨ་ནི་རང་གཙོ་བོ་བྱེད་ཟེར། སོ་སོ་གཙོ་བོ་བྱས་ནས་མི་གཞན་ལས་སོ་སོ་གཙོ་ཆེ་བརྩི་མཁན་ཅིག་ཡོད་འོང་དེ་རེད་ཤག་ཨ་ནི་རང་ལ་ཡིད་ཆེས་ཡོད་ཟེར། སོ་སོ་ལ་ཡིད་ཆེས་ཡོད་ཟེར། རྐང་ལག་བདེ་ཟེར། ད་རྐང་པ་དང་ལག་པ་བདེ་བོ་དཔེ་འདུག་ཟེར། ད་སྤྲེའུ་བདེ་བོ་ནི། སེམས་རྒྱ་ཆེ་ཟེར། སེམས་པ་རྒྱ་ཆེན་པོ་འདུག་ཟེར། ཐེ་ཚོམ་ཅན་གྱི་གྲོགས་པོ་མང་ཟེར། ད་སོ་སོ་འདི་ལོ་རྟགས་སྤྲེའུ་རིགས་ལ་ཐེ་ཚོམ་ཅན་གྱི་གྲོགས་པོ་དཔེ་མང་པོ་འདུག་ལ་ཟེར་ར། གྲོགས་པོ་བློ་དཀར་སེམས་དཀར་མ་ཡིན་པ་ཐེ་ཚོམ་བྱས་ཏེ་བསྡད་མཁན་ཅིག་ཡོད་དེ་འདྲ་མང་པོ་འདུག་ཟེར། རང་གཤིས་བརྟན་པོ་མེད་ཟེར། ཨ་ནི་ལོ་རྟགས་སྤྲེའུ་ཁོ་རང་གི་གཤིས་ཀ་དེ་བརྟན་པོ་ཞེ་དྲག་མི་འདུག་ཟེར། ཨ་འདྲ་རེ་ཅིག་ཡ། ཨ་འདྲ་རེད་ཤག་བརྩེ་དུང་ངོ་མ་ཞིག་ཡིན་ཡང་རྫུན་མ་གཏོང་ཟེར། ད་དེ་བརྩེ་དུང་དངོས་གནས་ཅིག་ཡིན་པ་ཡིན་ན་ཡང་འོ་དེ་རྫུན་མ་བཟོས་བཞག་གི་འདུག་ལ་ཟེར་ར། ད་མི་གཞན་པ་གིས་དངོས་གནས་བརྩིས་ན་ཡང་ཨ་ནི་ཁོ་རང་གིས་འདི་བྱེད་ཀྱི་ཡོད་ཀྱི་མ་རེད། དེ་ལ་ཡིད་ཆེས་དང་འདི་འདྲ་བྱེད་ཀྱི་ཡོད་ཀྱི་མ་རེད། བྱ་བ་ཅི་ཞིག་བྱེད་ཀྱང་ཐམས་ཅད་རང་ཉིད་ཁོ་ནའི་ཆེད་དུ་ཡིན་ཟེར། ཨ་ནི་ལོ་རྟགས་སྤྲེའུ་དེ་ལས་ཀ་ག་རེ་བྱེད་པ་ཡིན་ན་ཚང་མ་སོ་སོ་རང་གི་ཆེད་དུ་རྐྱང་རེད་ཤག་ལ་ཟེར་ར། རྒྱུ་སྦྱོར་འབྲིང་ཟེར། རྒྱུ་དང་སྦྱོར་བ་དེ་འབྲིང་ཅིག་རེད་ཤག་ཆུང་དུས་བྱ་བ་ཐམས་ཅད་འབྲིང་ཡིན་ལ། ཡུན་རིང་ཚེ་ཐམས་ཅད་བདེ་ལེགས་ངང་འགྲུབ་ཐུབ་ཟེར། ཨ་ནི་ལོ་ཆུང་ཆུང་སྐབས་སུ་བྱ་བ་ཐམས་ཅད་ད་བྱ་བ་ག་རེ་བྱས་ན་ཡང་འབྲིང་འདྲ་བོ་ཅིག་མ་གཏོགས་འགྲོ་གི་མི་འདུག་ལ་ཟེར་ར། ཡིན་ན་ཡང་ཡུན་རིང་པོ་ལ་དེ་ལས་ཀ་དེ་བྱས་པ་ཡིན་ན་ཨ་ནི་བྱ་བ་ཐམས་ཅད་བྱ་བ་ལས་ཀ་ཚང་མ་ཨ་ནི་བདེ་ལེགས་ངང་ལ་འགྲུབ་ཐུབ་ཀྱི་འདུག་ལ་ཟེར། བྱི་བ་དང་འབྲུག་གཉིས་གྲོགས་ལ་བཟང་ཟེར། བྱི་བ་དང་འབྲུག་གཉིས་གྲོགས་པོ་བྱས་ན་ཡག་པོ་འདུག་ལ་ཟེར་ར། ཨ་ནི་བྱ་བ་དེ་ཟེར་རང་སྒེར་གྱི་བྱ་བ་ཐམས་ཅད་བཟང་ཟེར། ད་ལས་ཀ་སོ་སོ་སྒེར་གྱི་ལས་ཀ་ག་རེ་བྱ་བ་རེ་ཡིན་ན་ཡང་འོ་འདི་ཡག་པོ་འདུག་ལ་ཟེར། ད་10པ་བྱ་དེ་ཀློག་གི་ཡིན་ད་ཟེར། བྱ་དེ་ལ་ཨ་འདྲ་མང་པོ་འདུག་ད། ལོ་རྟགས་བྱ་ལོ་བ་དེ་ལ། ལོ་རྟགས་བྱ་ལོ་བ་ཉན་རོགས་གནང་ཟེར། མཚམས་སྦྱོར་ལ་མཁས་ཟེར། ཡིག་རིགས་དང་སྐད་རིགས་སོགས་ཀྱི་སྒོ་ནས་བསམ་ཚུལ་བརྗོད་པའི་ནུས་པ་ཡོད་ཟེར། ད་ཡི་གེ་དང་སྐད་དང་ཡི་གེ་གི་སྒོ་ནས་ཨ་ནི་བསམ་ཚུལ་བརྗོད་ཡས་ཀྱི་ནུས་པ་དེ་ཡོད་ཟེར། དོན་གྱི་ཕྲ་རགས་བྱེད་ཟེར། ད་དོན་དག་ཕྲ་རགས་ལབ་ན་ཆེ་དང་ཆུང་བ་ལབ་ཡོད་ར། འོ་འདི་ཕར་དབྱེ་བ་འབྱེད་ཡས་ལབ་ར། དེ་འདྲ་བྱེད་ཀྱི་རེད་ཟེར། གཞན་ལ་ཡིད་འོང་དུ་ལྟ་ཟེར། མི་གཞན་པ་ལ་ཡིད་དུ་འོང་དུ་ལྟ་ལ་ཟེར། ང་རྒྱལ་མེད་ལ་ནན་ཏན་ཡིན་ཟེར། ད་མི་ཁ་ཤས་པས་ང་རྒྱལ་ཚ་བོ་དེ་འདྲ་ཡོད་ར། འོ་འདི་ང་རྒྱལ་མེད་ལ་ནི་མི་ནན་ཏན་དོ་ནན་པོ་ལ་ཡོད་ཨ་འདྲ་འདྲ་བོ་འདི་རེད་ཟེར། བྱ་བར་སེམས་ཁྲལ་ཆེ་ཟེར། དེ་ལ་ག་རེ་བྱེད་ན་ཡང་སེམས་ཁྲལ་ཆེན་པོ་བྱེད་མཁན་ཅིག་ཡོད། མི་ཁ་ཤས་དོན་དག་ཆུང་ཆུང་ཡིན་ན་སེམས་ཁྲལ་ཆེན་པོ་བྱེད་བསྡད་ཡོད། འོ་འདི་འདྲ་བོ་ཡིན་ཟེར། ཨ་ནི་ནང་བསམ་པའི་འདུ་ཤེས་དང་ཟེར། ཕྱི་དངོས་པོའི་དཔལ་འབྱོར་གྱི་འབྲེལ་ཚུལ་ཤེས་ཟེར། ད་ལོ་རྟགས་བྱ་དེ་ནང་བསམ་བློ་གི་ཨ་ནི་འདུ་ཤེས་དེ་དང་ཕྱི་དངོས་པོ་གི་དཔལ་འབྱོར་གྱི་འབྲེལ་བ་ཅིག་ཡོད་ར། འོ་འདི་ཁོ་གིས་ཧ་གོ་ཡི་འདུག་ལ་ཟེར། ག་འདྲ་བྱས་ནས་འབྲེལ་བ་ཡོད་དེ། སྤྲོ་སྣང་ལ་དགའ་ཟེར། བྱ་དེ་སྤྲོ་སྣང་ལ་དགའ་བོ་ཡོད་རེད་ཟེར། དེང་རབས་ཀྱི་བྱ་བར་ཧ་ཅང་དགའ་བས་དེའི་ཕྱོགས་སུ་འཁོར་བ་ལ་རང་དབང་མེད་ཟེར། དེང་རབས་ལབ་ན་ད་གནའ་སྔ་མོ་ག་ཅིག་མ་ཡིན་པ་དེང་སང་གི་ཨ་ནི་བྱ་བ་ད་ག་རེ་ཡིན་ན་ཡང་བྱ་བ་མང་པོ་ཡོད་ར། གཞས་བཏང་ཡས་དང་པར་ཊི་འགྲོ་ཡས་ཨ་ནི། དུག་ལོག་གོན་སྟངས་ཚང་མ་ད་དེ་འདྲ་དེང་དུས་ཀྱི་བྱ་བ་ལ་དཔེ་དགའ་བོ་འདུག་ལབ་ཟེར། འོ་འདི་ཕྱོགས་ལ་ནི་རང་བཞིན་མེད་པ་ཤོར་འགྲོ་ཡི་འདུག་ཟེར། བརྩེ་དུང་ཕྱི་ནང་གཉིས་ཀ་རྫུན་ཡིན་ཟེར། ད་དེ་གང་ཞིག་ཧ་གོ་མ་སོང་། ད་བརྩེ་དུང་དེ་ཕྱི་ནང་གཉིས་ཆ་རྫུན་མ་རེད་ལབ་ཡི་འདུག་ར། ཚིག་ཡག་པོའི་སྒོ་ནས་བཤད་ཟེར། སྐད་ཆ་བཤད་དུས་ཙམ་པ་ཚིག་ཡག་པོ་བྱས་ནས་བཤད་ཀྱི་འདུག་ཟེར། ཐེ་ཚོམ་ཧ་ཅང་ཆེ་ཟེར། ད་ཐེ་ཚོམ་བྱས་ནས་བསྡད་ཡ་ཅིག་ཡོད། ཡིད་གཉིས། མིག་རྒྱང་རིང་ཟེར། ད་སོ་སོ་ཕུགས་ལ་ག་རེ་བྱེད་ན་འོ་འདི་མིག་རྒྱང་རིང་པོ་འདུག་ཟེར། འོན་ཀྱང་དགའ་གྲོགས་དེས་ཟེར་རང་ལ་བློ་མ་གཏད་ན་ཟེར། དུས་ཡུན་ཐུང་ངུའི་ནང་རལ་གྲི་རྣོ་བོ་ཞིག་གིས་ཟེར་དངོས་པོ་ཞིག་དུམ་བུ་གཉིས་སུ་བགོས་པ་ལྟ་བུ་ཡིན་ཟེར། ད་སོ་སོ་གི་དགའ་གྲོགས་ལབ་ན་སོ་སོ་དགའ་རོགས་འདྲ་བོ་ལབ་ཀྱི་ཡོད་ར། འོ་འདི་གིས་ཨ་ནི་ཁྱོད་རང་ལ་བློ་མ་གཏད་པ་འདྲ་བོ་ཅིག་ཡིན་ན་ཨ་ནི་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཨ་ནི་གྲི་རྣོ་བོ་དེ་ཚོ་གིས་ཅིག་ཅ་ལག་ག་རེ་ཡིན་ན་ཅིག་གཏུབ་ན་ཏག་སེ་ཆད་འགྲོ་ཡི་འདུག་འདི་འདྲ་བོ་ཆད་འགྲོ་ཡི་འདུག་ལབ་ཟེར། ད་བརྩེ་དུང་གི་ཕྱོགས་དེ། ཨ་ནི་ཟེར་གནས་གང་དུ་སོང་ཡང་བདེ་ཟེར། ད་ས་ཆ་ག་བ་ལ་འགྲོ་བ་ཡིན་ན་ཡང་བདེ་བ་རེད་ཤག་ཟེར། རྒྱུ་འབྱོར་ལོངས་སྤྱོད་བཟང་ཟེར། རྒྱུ་དང་འབྱོར་བ་དེ་དཔལ་འབྱོར་ཡག་པོ་འདུག་ལབ། བྱ་བ་མཐའ་དག་འགྲུབ་ཟེར། ད་ལས་ཀ་ག་རེ་བྱས་ན་ཡང་འགྲུབ་ཀྱི་འདུག་ལབ། འོན་ཀྱང་ཟེར་ནོར་བརྟགས་ནས་ཟེར་མི་སྡུག་རང་མཐོང་ཆེ་ཟེར། ཨ་ནི་གཞན་ལ་ལྟ་རྟོག་བྱེད་པ་དགའ་ཟེར། ད་མི་གཞན་པ་ལ་རོགས་པ་བྱེད་ཀྱི་ཡོད། ལྟ་རྟོག་བྱེད། འོ་འདི་འདྲ་ལ་དགའ་བོ་ཡོད་རེད་ཟེར། སྐད་ཆ་ལྡབ་ལྡིབ་བཤད་པ་མང་ཟེར། སྐད་ཆ་ལྡབ་ལྡིབ་ཅིག་ཡོད། འོ་འདི་འདྲ་བཤད་དཔེ་མང་པོ་འདུག་ཟེར། རང་མི་འབྲེལ་བའི་ཟེར་བྱ་བའི་ནང་དུ་ཞུགས་རྒྱུ་དགའ་ཟེར། ད་སོ་སོ་རང་དང་འབྲེལ་བ་མེད་མཁན་གྱི་ལས་ཀ་གཞན་པ་ཡོད་ར། འོ་འདི་འདྲ་ལ་ཞུགས་ཡས་ལ་དགའ་བོ་འདུག་ལབ། གླང་དང་རྟ་དང་སྦྲུལ་གསུམ་གྲོགས་ལ་བཟང་ཟེར། བྱ་བ་རང་དོན་གྱི་བྱ་བ་ཐམས་ཅད་བཟང་ཟེར། ད་ལས་ཀ་སོ་སོ་རང་གི་དོན་དག་ལ་ལས་ཀ་ག་རེ་བྱས་པ་ཡིན་ན་འདི་ཚང་མ་ནི་ཡག་པོ་འདུག་ལབ། ལོ་རྟགས་བྱ་དེ་འདི་རེད་ཤག་ལོ་རྟགས་11པ་ཁྱི་དེ་ཀློག་ཡ་འདུག་ལོ་རྟགས་ཁྱི་དེ་ང་ཚོ་ནང་གི་སྤུན་ཀྱག་བུ་ཆུང་ང་དེ་ལོ་རྟགས་ཁྱི་རེད་ད་ཁོ་རང་། མི་དྲང་པོ་ཡིན་པས་ཟེར། ཁྲིམས་ལུགས་དང་འགལ་བའི་བྱ་བ་མི་སྒྲུབ་ཟེར། ལོ་རྟགས་ཁྱི་དེ་མི་ད་དྲང་པོ་དྲང་བཞག་བྱེད་མཁན་དེ་རེད་ཟེར་ར། ཨ་ནི་ཁྲིམས་ཡུལ་ཁྲིམས་ལ་གོ་ར་དེ་འདྲ་དང་འགལ་བའི་གི་ཨ་ནི་བྱ་བ་དེ་འདྲ་བྱེད་ཀྱི་མ་རེད་ཟེར། རྒན་པ་ལ་གུས་བཀུར་བྱེད་ཟེར། རྒན་པའི་ཚིག་ལ་དང་ལེན་བྱེད་ཟེར། མི་རྒན་པ་གི་ཚིག་ད་སྐད་ཆ་ག་རེ་བཤད་ན་ཡང་འདི་ལ་དང་ལེན་བྱེད་ཀྱི་འདུག་ཟེར། ནན་ཏན་ཡིན་ཟེར། མི་དོ་དོ་ཏན་ཏན་ལ་ཡོད་ཨེ་འདྲ་རེད་ཟེར། རང་གཙོ་བོར་མི་འཛིན་པས་ཟེར། རང་ལ་ཐོབ་དགོས་པ་དག་ཧ་ཅང་ཐོབ་དཀའ། ད་མི་འགའ་ཤས་ད་ག་རེ་ཡིན་ན་ཡང་སོ་སོ་ལས་མི་གཞན་པ་དེ་གལ་ཆེ་བརྩི་གི་ཡོད་ར། འོ་དེ་འདྲ་བྱས་ནས་སོ་སོ་ལ་དགོས་ཡ་དེ་ཏག་ཏག་ཅིག་རག་ཡ་ལ་དཀའ་ལས་ཁག་པོ་དཔེ་ཡོད་རེད་ཟེར། སོ་སོ་གཙོ་བོ་འཛིན་གྱི་མི་འདུག་ཟེར་ར། རང་གི་བཟང་ངན་གང་ཡིན་ཡང་ཕྱི་རུ་མངོན་ཟེར། ཨ་ནི་སོ་སོ་གི་བཟང་ཆ་དང་ངན་ཆ་ལ་གོ་ར། འོ་འདི་ག་རེ་ཡིན་ན་གཉིས་ཆ་ཕྱི་ལོགས་ལ་སྟོན་གྱི་འདུག་ཟེར། ཨ་ནི་ཡང་འགའ་ཤས་ཁ་ཚག་ཚག་བྱེད་ཡང་ཁོག་ལ་ཁག་ཁག་ཅིག་ཡོད་ར། འོ་འདི་མ་རེད་ཤག་ད་ཁྱི་འདི་བཟང་ངན་ག་རེ་ཡིན་ན་གཉིས་ཆ་ཕྱི་ལོགས་ལ་མངོན་གྱི་རེད་ཟེར། རང་དགའ་བའི་མི་ལ་བློ་རྩེ་གཅིག་གིས་བདག་སྐྱོང་བྱེད་ཟེར། སོ་སོ་དགའ་བོ་བྱེད་ཀྱི་མི་ཅིག་ཡོད་ར། ད་སྤུན་མཆེད་ཡིན་ན་རེད། སོ་སོ་དགའ་བོ་ཡིན་ན་རེད། གྲོགས་པོ་ཡིན་ན་རེད། ག་རེ་ཡིན་ན་འོ་འདི་ལ་ཨ་ནི་བློ་རྩེ་གཅིག་གིས་ཨ་ནི་བདག་སྐྱོང་ཡག་པོ་བྱེད་ཀྱི་འདུག་ཟེར། ཆུང་དུས་གཉེན་སྒྲིག་མང་དུ་བྱེད་ཟེར། ད་ལོ་ཆུང་སྐབས་སུ་ཨ་ནི་དེ་ཆང་ས་མང་པོ་རྒྱག་གི་འདུག་ལབ་ཡིན་ས་རེད་ད། ཆང་ས་གཉིས་གསུམ་རྒྱག་གི་ཡོད་ས་རེད་ད། ཚེ་སྲོག་འབྲིང་ཟེར་ར། ལོ་30 40འི་ནང་མི་ཆེན་གྱིས་རོགས་བྱས་ཚེ་བྱ་བ་ཐམས་ཅད་བཟང་ཟེར། ལོ་30དང་40དེ་འདྲའི་ནང་ལ་སླེབས་པའི་སྐབས་སུ་ཨ་ནི་མི་ཆེན་དེ་འདྲ་གིས་རོགས་རམ་བྱས་པ་ཡིན་ན་བྱ་བ་ཐམས་ཅད་ཡག་པོ་འདུག་ཟེར། སྡུག་རུས་དང་ལྡན་ན་དེ་བས་ལྷག་ཟེར། སྡུག་རུས་དང་ལྡན་ན་ཟེར་དེ་བས་ལྷག་ཟེར། སྙིང་ནད་ཚབས་ཆེ་བས་ཟེར། མཉམ་འཇོག་མ་བྱས་ཚེ་བྱ་བ་གང་ལ་ཡང་རང་དབང་མེད་པས་ཐོབ་དགོས་པ་དག་ཐོབ་དཀའ་ཟེར། ད་སྙིང་ནད་ཚབས་ཆེ་བོ་འདུག་ལབ་ཡོད་ས་རེད་ར། འདིའི་སྐབས་སུ་མཉམ་འཇོག་ལབ་ན་འདི་ལབ་ཡོད་ས་རེད། དོ་སྣང་མ་བྱས་ན་ལབ་ཡོད་ས་རེད། དོ་སྣང་མ་བྱས་པ་འདྲ་བོ་ཅིག་ཡིན་ན་ནི་རང་དབང་མེད་པ་འདི་ག་རེ་ཟ། བྱ་བ་ག་རེ་ཡིན་ན་ཡང་འདི་ལ་ཡང་རང་དབང་མེད་ཙང་ནི་སོ་སོ་ལ་ཐོབ་དགོས་ཡས་དེ་ཐོབ་ཀྱི་མ་རེད་ཟེར། སྟག་དང་ཡོས་དང་རྟ་གསུམ་དེ་གྲོགས་པོ་ལ་བཟང་པོ་འདུག་ཟེར། བྱ་བ་དེ་དགེ་རྒན་དང་སྨན་པ་དང་བདག་གཉེར་བ་རེད་ཟེར། ད་12པ་དེ་ལོ་རྟགས་ཕག་རེད་ཟེར། ཕག་པ། ཨ་ཁུ་ཕག་པ། དྲང་བདེན་སྐྱོང་བ་དགའ་ཟེར། ཕག་ལོ་དེ། ཕག་པ་ལོ་དེ་དྲང་བདེན་སྐྱོང་ཡ་ལ་དགའ་བོ་ཡོད་རེད་ཟེར་ར། མི་གཞན་པ་ལ་ཧ་ཅང་བཟང་ཟེར། ད་མི་གཞན་པ་ལ་ཧ་ཅང་གི་བཟང་པོ། མི་བཟང་པོ་འདུག་ལབ་ཡ་འོ་དེ་རེད་ཤག་སྐད་ཆ་ལྡབ་ལྡིབ་མང་པོ་བཤད་ཀྱི་མ་རེད་ཟེར། ཁེར་འགྲོ་ཁེར་འདུག་ལ་དགའ་ཟེར། སོ་སོ་གཅིག་པོ་འགྲོ་གཅིག་པོ་བསྡད་བྱེད་ཡ་ཡོད་ར། འོ་འདི་དགའ་བོ་ཡོད་རེད་ཟེར། སེམས་རྒྱ་ཆེ་ཟེར། སེམས་པ་ཁོག་རྒྱ་ཆེན་པོ་འདུག་ལབ་ཡོད་ར། བརྩེ་དུང་ཕྱི་རུ་མི་མངོན་ཡང་ཟེར། ནང་དུ་ཟེར་བརྩེ་དུང་མེ་ལྕེ་བཞིན་ཆེ་ཟེར། བརྩེ་དུང་ད་སོ་སོ་སྤུན་ཀྱག་དང་སོ་སོ་དགའ་བོ་ག་རེ་ལ་ཡིན་བརྩེ་དུང་ཡོད་པ་ཡིན་ན་ཡང་ཕྱི་ལ་ད་མངོན་གྱི་ཡོད་མ་རེད་ཟེར། ད་ང་དགའ་གི་འདུག་ཅིག་བྱེད་འདུག་ལབ་ཡ་ཅིག་ཡོད་ང་ཚོ་ཁ་ནས། འོ་འདི་མ་བྱས་ན་ནང་ལོགས་ན་བརྩེ་དུང་འདི་མེ་ལྕེ་ནང་བཞིན་འབར་གྱི་ཡོད་རེད་ས་ད། ལོ་ཟླ་ཕག་རྒྱ། ཨ་ནི་ལོ་འཁོར་12་ལས་ས་ཆེས་བཟང་ཤོས་ཡིན་ས། ལོ་འཁོར་12་ལས་ཁ་སང་སྟག་དེ་ཆེས་བཟང་ཤོས་ཡིན་ལ་གཅིག་ལས་ཟེར་ར། དེ་རིང་ཡང་ཁྱི་ཕག་དེ་ལ་ལས་ཆེས་བཟང་ཤོས་ཡིན་ས། ད་ཁོ་གཉིས་སུ་བཟང་ང་ཡིན་ན་གང་ཤེས། ཨ་ནི་གཞོན་ནུའི་དུས་སུ་བྱ་བ་ཐམས་ཅད་ཕྱོགས་ལས་རྣམ་པར་རྒྱལ་བ་ཡིན་ས། ཡིན་པས་ས། བརྙན་འཕྲིན་ནང་གི་ནོར་སྒྲ་དང་མཚུངས་པ་བཤད་ས། དེ་ཅོག་ཚ་བོ་ར་ཅིག་བྲིས་འདུག་ད། གཞོན་ནུ་གི་དུས་སུ་ར་བྱ་བ་ཐམས་ཅད་ཕྱོགས་ལས་རྣམ་པར་རྒྱལ་བ་ཡིན་ས། བརྙན་འཕྲིན་ནང་ལ་ན་ང་ཚོ་དེའི་ལྟད་མོ་ནང་ལ་ནོར་སྒྲ་ལབ་ན་དེ་ཅང་ཙི་ཡང་ལ་ནོར་སྒྲ་ལབ་ཀྱི་ཡོད། འོ་དེའི་མིང་བྲིས་ཤག་ནོར་སྒྲ་དང་གཅིག་པ་རེད་ས། མཚུངས་པར་བཤད་ས། ནོར་སྒྲ་དང་འདྲ་བོ་རེད་ས་ར། བྱ་བ་ཅི་བྱས་ཀྱང་ཡུན་རིང་བས་ས་མཉམ་འཇོག་བྱེད་དགོས་རེད་ས། བྱ་བ་ག་རེ་བྱེད་ན་ཡང་ཡུན་རིང་པོ་བྱས་མཉམ་འཇོག་ཡེ་ཤེས་མཉམ་འཇོག་ལབ་ན་ག་རེ་རེད། མཉམ་འཇོག་ལབ་ན་ཁྱོད་ཚོ་ཕ་ཡུལ་སྐད་ཡིན་ས་རེད་ད། མཉམ་འཇོག་དོ་སྣང་། ཨོ་དོ་སྣང་བྱེད་དགོས་རེད་ས། བྱ་བ་ག་རེ་བྱེད་པ་ན་ཡུན་རིང་པོ་བྱས་དོ་སྣང་བྱེད་དགོས་རེད་ས། ལུག་དང་ཡོས་དེ་གྲོགས་ལ་བཟང་པོ་འདུག་ས་ར། བྱ་བ་ཤེས་ཡོན་ཅན་དང་འགྲིམ་འགྲུལ་སྐྱེལ་འདྲེན་པའོ་ས། རྫོགས་སོ། ཨ་ནི་ལོ་འཁོར་12་འདི་འདུག་སེ་ཀློག་བཞག་ཡོད། ཨ་ནི་ཡང་ཁ་ཤས་ལ་ཐིག་པོ་དེ་འདྲ་ཡོད་སྲིད་པ་རེད། ཡང་ཁ་ཤས་ལ་ད་ཏག་ཏག་བསྡད་ཡིན་མ་རེད། ད་ཚང་མ་གཅིག་པ་མ་རེད་བ་ཡ། འོ་དེ་བྱས་ནས་ཨ་ནི་ཁྱོད་ཚོ་ཚང་མ་གིས་སོ་སོ་གི་ལོ་རྟགས་དེ་ག་རེ་ཡིན་ན་ཐིག་མ་ཐིག་འདྲ་བོ་ཞིག་བལྟས་ན་ཡག་པོ་ཡོད་ས་རེད་ལབ་ཡ་ཡིན། ང་ལོ་རྟགས་ལྟ་ཡིན། ང་རང་ཏིས་ཏིས་ཐིག་ཉེན་འདྲ་བོ་བྱེད་ཀྱི་འདུག་ར། ཡེ་ཤེས་ཡང་ཏིས་ཏིས་ཐིག་ཉེན་འདྲ་བོ་བྱེད་ཀྱི་འདུག་འོ་དེ་འདྲ་རེད། ཨ་ནི་རྣམ་པ་ཚོ་བརྙན་ཐུང་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་འདིའི་རྗེས་ལ་ཡང་བརྙན་ཐུང་གསར་པ་དེ་འདྲ་སླེབས་ཡོད། ཨ་ནི་འདིའི་བརྙན་ཐུང་དེ་ལ་མཉམ་དུ་དེ་དཔལ་ལྡན་དབང་མོ་ལ་ནི་ང་ཚོ་བརྙན་ཐུང་མང་ཆེ་ལ་ད་མཐུད་དེ་བཞག་ཡིན་ར། བརྙན་ཐུང་ལ་ཨ་ནི་སབ་སི་ཀ་རེབ་བྱེད་དེ་ལ་སབ་སི་ཀ་རེབ་གཉིས་ཐོན་གྱི་རེད། ཊི་བེ་ཊན་སྒོར་གཞས་དང་དཔལ་ལྡན་དབང་མོ་གཉིས་ཆ་ཐོན་གྱི་ར། ཨ་ནི་འདི་གཉིས་ཆ་ལ་སབ་སི་ཀ་རེབ་བྱེད་རོགས་གནང་། ཚོགས་ཞུགས་བྱེད་རོགས་གནང་ཟེར། ཨ་ནི་ང་ཚོ་རྗེས་ལ་དེ་འདྲ་ཊི་བེ་ཊན་སྒོར་གཞས་ལ་མང་ཆེ་བོད་ནང་གི་བརྙན་ཐུང་བླུག་ཡས་ཀྱི་འཆར་གཞི་ཡོད། ཨ་ནི་འོ་དེ་ལྟ་མཁན་དཔེ་ཡག་པོ་རག་གི་འདུག་བོད་ནང་གི་བརྙན་ཐུང་ལྟ་མཁན་མང་པོ་རག་གི་འདུག་ལ། བསོད་ནམས་པ་ཚོ་དང་ཁོང་ཚོ་གི་བརྙན་ཐུང་མང་ཙམ་བླུག་རོགས་བྱེད་ལབ་མཁན་དེ་འདྲ་ཡང་སླེབས་ཀྱི་འདུག་ར་མཆན་ནང་ལ། འོ་འདི་བྱས་ནས་ཨ་ནི་ང་ཚོ་དཔལ་ལྡན་དབང་མོ་ནང་ལ་ང་རང་ཚོ་ནང་མི་གསུམ་གྱི་བརྙན་ཐུང་འདི་བཟོ་ཡས་ཀྱི་འཆར་གཞི་ཡོད། ཨ་ནི་དཔལ་ལྡན་དབང་མོ་འདི་བརྙན་ཐུང་འདི་ད་མཉམ་དུ་འདི་ལ་འདི་སབ་སི་ཀ་རེབ་བྱས་ཏེ་མཉམ་དུ་མཐུད་ནས་དེ་འདྲ་ཉི་མ་གཉིས་གསུམ་ཅིག་མ་གཏོགས་འགྲོ་མ་སོང་། ང་ལ་སབ་སི་ཀ་རེབ་དཔེ་མང་པོ་འཕར་ཤག་ར། ཁ་སང་70་མ་གཏོགས་མེད། ད་དེ་འདྲ་140་དེ་འདྲ་སླེབས་འདུག་བསམ་སོང་། ཨ་ནི་སབ་སི་ཀ་རེབ་60་70་ཁོ་རང་འཕར་ཚར་ཤག་ཨ་ནི་དཔེ་དགའ་བོ་བྱུང་། ཚང་མ་ལ་ཐུགས་རྗེ་ཆེ་སྙིང་ཐག་པ་ནས། ཨ་ནི་བརྙན་ཐུང་འདི་སྐུ་མཁྱེན་ལྟ་དུས་ཙམ་པ་འོག་ལ་འདི་སབ་སི་ཀ་རེབ་འདི་མཉམ་དུ་ལ་བྱེད་རོགས་གནང་གཉིས་ཆ་ལ། ཨ་ནི་ཐུགས་རྗེ་ཆེ། ཨ་ནི་རྗེས་ལ་ཁྱོད་ཚོ་བརྙན་ཐུང་ག་རེ་འདྲ་བོ་ལྟ་སྙིང་བྲོད་འདུག་ཨ་ནི་འོག་ལ་མཆན་བྲིས་རོགས་གནང་དང་། ང་ཚོ་གི་ཡང་འདི་བཟོ་ཡ་གི་ཐབས་ཤེས་བཏང་དགོས། དྲི་བ་དྲིས་ལན་དགའ་བོ་འདུག་ཡང་ང་ཚོ་ཕྱི་ལོགས་ལ་འགྲོ་ཁ་ལག་ཟ་ཨེ་འདྲ་བྱེད་རྒྱུ་དེ་འདྲ་དགའ་བོ་འདུག་ག་འདྲ་དགའ་བོ་འདུག་ཁྱོད་ཚོ་གི་འོག་ལ་མཆན་བྲིས་རོགས་བྱེད་ཡ། ཡང་འདི་མེད་ན་ཡང་འབྲས་སྤུངས་དང་དེ་ཚོ་དགོན་པ་དང་དེ་ཚོ་བསྟན་ཡས་དེ་འདྲ་ལ་དགའ་བྱེད་ཀྱི་འདུག་ཁྱོད་ཚོ་ག་རེ་དགའ་འདུག་དེ་ཚང་མ་མཉམ་དུ་བྲིས་རོགས་གནང་། ཨ་ནི་རྗེས་ལ་བསྟན་ཡོང་གོ། ཐུགས་རྗེ་གནང་། གཟིམ་འཇག་གནང་གོ། དེ་འདྲ་ང་བརྙན་ཐུང་འདི་དགོང་དག་བཟོ་བསྡད་ཡོད། ང་སང་ཉིན་ཞོགས་པའི་བླུག་ཡས་ཡིན། ཨ་ནི་ཚང་མ་གཟིམ་འཇག་གནང་གོ།